ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2153། རབ་ལོ་1000། རབ་བྱུང་17། མེ་ཕྲེང་གསུམ་པ། གནམ་ལོ་མེ་རྟ་བོད་ཟླ་3པའི་ཚེས་1དང་། ཕྱི་ལོ་2026ཕྱི་ཟླ་4པའི་ཚེས་18རེས་གཟའ་སྤེན་པ། ད་རེས་རྩིས་འབྲས་སྙན་སྒྲོན་ཞུས་པའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ་རྒྱུ་དང་། ང་ནི་བོད་ཟླ་3པའི་རྩིས་འབྲས་སྙན་སྒྲོན་ཞུ་མཁན་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་དཀར་ནག་དབྱངས་རྩིས་པ་བསྟན་འཛིན་མཁའ་འགྲོ་ཡིན། གཤམ་ལ་ཡང་བོད་ཟླ་3པའི་རྩིས་འབྲས་གསན་གཟིགས་གནང་སྐྱོང་ཡོང་བ་ཞུ། བོད་ཟླ་3པ་ནི་དུས་འཁོར་ལུགས་སུ་ནག་པ་ཟླ་བ་ཟེར་ཞིང་། ཟླ་བ་དེའི་ཚེས་15རྒྱུ་སྐར་ནག་པའི་ཟླ་བ་དང་འགྲོགས་ཏེ་ནམ་ཚོད་འཛིན། རྒྱ་རྩིས་ཀྱི་ལུགས་སུ་ཆུ་ཕོ་རྟ་ཡི་ཟླ་བ་ཆུང་བ་སྟེ། ཟླ་བ་འདིའི་ཚེས་ཕྱེད་དང་ལྷག་བརྩིས་པའི་ཞག་པོ་ཁྱོན་29ལྡན་ཡོད། ཁྱིམ་ཟླ་12ལས་ལུག་གི་ཟླ་བ་ཟེར་ཞིང་། བྱེ་བྲག་ཚེས་10ལུག་ཞིབ་སྟེ་ཉི་མ་དངོས་སུ་གཡང་དཀར་ལུག་ཁྱིམ་དུ་སླེབས་པ་མཚོན། སྤྱིར་ད་རེའི་རྩིས་འབྲས་ནི་རྩིས་དང་ཆོས་ཕྱོགས་ཀྱི་གནས་སྟངས་གཉིས་ནས་གཞིགས་ཤིང་། ཐོག་མར་ཆོས་ཕྱོགས་ཀྱི་དུས་ཚིགས་ཁྱད་པར་ཅན་ནི་ཟླ་བ་འདིའི་ཚེས་15ཉིན་སྟོན་པས་དུས་འཁོར་གསུངས་པའི་དུས་ཆེན་ཡིན། རྒྱུད་ཀྱི་རྒྱལ་པོ་དུས་འཁོར་གསུངས་པའི་དུས་ལ་གྲགས་ཆེ་བ་ལྟར་མི་མཐུན་པ་གསུམ་ཡོད་ཅིང་། འདིར་ཕུག་པའི་རྒྱུན་དུ་སངས་རྒྱས་དགུང་གྲངས་100མྱ་ངན་ལས་འདས་པའི་ལོ་དེའི་ནག་པའི་ཉར་གསུངས་པར་འདོད་ཅིང་། དེ་ཡང་སྔོན་སངས་རྒྱས་གསེར་ཐུབ་ཀྱི་དུས་སུ་རྒྱ་གར་ལྷོ་ཕྱོགས་དཔལ་གྱི་རི་དང་ཉེ་བར་དྷ་ན་ཤྲཱིའི་གླིང་དུ། ལྷ་ཀླུ་ལྷ་མིན་འཁོར་མང་པོས་བཞེངས་པའི་དཔལ་ལྡན་འབྲས་དཀར་སྤུངས་པའི་མཆོད་རྟེན་ཆེན་པོར། དཔའ་བོ་ལྕགས་འབྲུག་ལོའི་བོད་ཟླ་3པའི་ཚེས་15ཉིན། མཁའ་ལ་སྲིད་གསུམ་རྣམ་པར་རྒྱལ་བའི་དུས་དེར་ཞུ་བ་པོ་སྐལ་ལྡན་ལྷ་མིའི་འཁོར་གྱི་གཙོ་བོར་ཤམྦྷ་ལ་ཡི་གསང་བདག་སྤྲུལ་པའི་རྒྱལ་པོ་ཟླ་བ་བཟང་པོས་གཙོས། ཤམྦྷ་ལ་ཡི་གྲོང་ཁྱེར་96གི་བྱེ་བྲག་སྤྲུལ་པའི་རྒྱལ་པོའི་འཁོར་ཚོགས་མཐའ་ཡས་པས་ཆོས་དབྱིངས་བདེ་ཆེན་དཀྱིལ་འཁོར་ལན་མང་བསྐོར་ནས་རྒྱུད་ཀྱི་རྒྱལ་པོ་དུས་ཀྱི་འཁོར་ལོའི་རྒྱུད་གསུངས་པར་གསོལ་བ་ཡིན། གཉིས་པ། རྩིས་ཀྱི་གནས་སྟངས་ལ་གཞིགས་པའི་དུས་ཚིགས་ཁྱད་པར་ཅན་ལ། དང་པོ། དུས་འཁོར་སྐར་རྩིས་ལུགས་ཀྱི་ལོ་འགོ་ཤར་ཡོད། དེ་ཡང་ལོ་གཅིག་ཟླ་བ་12ལས་ལོ་འགོ་འཛིན་ཚུལ་ཐད་ལ་དུས་འཁོར་དང་རྒྱ་རྩིས་གཉིས་ལ་མི་འདྲ་ཞིང་། དེ་བཞིན་དམངས་ཁྲོད་དུ་སོ་ནམ་པ་དང་བེའུའི་ལུགས། རྒྱལ་པོའི་བཀའ་ཡི་ལུགས་སོགས་ལོ་འགོ་འཛིན་ཚུལ་མི་འདྲ་བ་སྣ་མང་མཆིས། འདིར་བོད་ཟླ་3པ་ནས་ལོ་འགོ་འཛིན་པ་ནི་དུས་འཁོར་རྒྱུད་དང་ཕུག་པའི་བཞེད་གཞུང་གཙུག་ལག་གཉིས་ཀྱི་དགོངས་པ་དང་བསྟུན། རྒྱུ་མཚན་གཙོ་བོ་གསུམ་གྱི་ཐོག་ནས་འཛིན་པའི་དགོས་པ་བསྟན་ཡོད་ཅིང་། དང་པོ། བོད་ཟླ་3པ་ནི་དཔལ་ལྡན་དུས་ཀྱི་འཁོར་ལོའི་རྒྱུད་གསུངས་པའི་དུས་ཟླ་ཡིན་པ་དང་། གཉིས་པ། གཟའ་དགུ་ལས་དུས་མིན་མ་གཏོགས་གཟའ་གཞན་རྣམས་སྟོང་ཞུགས་ཀྱི་མཐར་སྟག་ལོ་ཐོག་མར་ལུག་ཁྱིམ་ནས་སྤྱོད་པ། གསུམ་པ། ཟླ་བའི་དཀར་ཆ་དང་པོ་ལུག་ཁྱིམ་ནས་འཕེལ་བའམ་ཟླ་བ་རྒྱུ་སྐར་ཐ་སྐར་གྱི་སྟེང་དུ་སྐྱེས་པ་སོགས་ཀྱི་རྒྱུ་མཚན་དང་བཅས། སྐར་རྩིས་རི་མོའི་ལག་ལེན་ཆོ་གར་མེ་ཡོས་ལོ་ནས་འདས་ལོ་བརྩི་བ་དང་། ནག་ཟླ་ནས་འདས་ཟླ་བརྩི་བ་ནི་ལོ་འགོ་བོད་ཟླ་3པ་ཡིན་པའི་རྒྱུ་མཚན་གྱིས་ཡིན། དེས་ན་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ལོ་རེར་པར་སྐྲུན་ཞུས་པའི་ལོ་ཐོ་རྒྱས་པ་ནི་བོད་ཟླ་3པ་ནས་འགོ་བཙུགས་ཤིང་བོད་ཟླ་2པའི་མཚམས་བར་འཁོད་ཡོད། ཟླ་བ་འདི་ནས་བཟུང་ཉེར་མཁོའི་བླང་དོར་རྩིས་འབྲས་རྣམས་ལོ་ཐོ་རྒྱས་པ་འབྱུང་ཁམས་མེ། ལོ་ཐོའི་མཐའ་ཆག་ཚོན་མདོག་དམར་པོ་མཚན་བྱང་དུ། ཟིལ་གནོན་ཞེས་པ་འབྱུང་བ་གསུམ་སྟེ་མེ་ཕོ་རྟ་ཡི་ལོ་ཐོ་དྲི་མེད་གསེར་གྱི་མེ་ལོང་ཞེས་བྱ་བར་གཟིགས་དགོས། གཉིས་པ། དུས་ཟིན་ལ་གཞིགས་པའི་འབྲས་བུ་ནི་ཟླ་བ་འདིའི་ཚེས་4ནས་ནམ་མཁའ་དྭངས་གསལ། རྩི་ཤིང་ཁ་འབུས། སྐྱེ་ཤིང་འཛུགས་རན། ཚེས་20ནས་འབྲུ་ཆར་འབེབས། ཞིང་ཀུན་འདེབས་རན། ཟླ་བ་འདིའི་ཉིན་མོའི་ཚེས་ལ་དེང་དུས་འཁོར་ལོའི་ཆུ་ཚོད་12དང་སྐར་མ་28། མཚན་ཚེས་ལ་ཆུ་ཚོད་11དང་སྐར་མ་32། ཉི་མ་བྱང་བགྲོད། ཉིན་རིང་དུ་དང་མཚན་ཐུང་དུ་འགྲོ་བའི་དུས་ཡུན་ཞིག་ཡིན། གསུམ་པ། དུས་ཚིགས་ལ་གཞིགས་པའི་དུས་གཟའ་རྒྱུ་ཕྱོགས་ནི། ཚེས་1ནས་18བར་ས་ཁམས་མཆེར་གཟའ་ཞག་18རྒྱུ་བ་དང་། ཚེས་19ནས་མེ་ཁམས་སྙིང་གཟའ་ཞག་72རྒྱུ་བ་ཡིན། གཤམ་ལ་ཡང་ཟླ་བ་འདིའི་ཚེས་ཆའི་སྐོར་ཞུས་ན། བོད་རྩིས་རིག་པ་ནས་ཚེས་ཆ་བཟང་ངན་གྱི་འབྲས་བུའི་ཐད་ལ་ཡུལ་དང་དུས་གཉིས་གཙོ་བོར་གྱུར་ཞིང་། ཐོག་མར་ཡུལ་གྱི་བཟང་ངན་ནི། ཕྱོགས་བཟང་སྟེ། ཟླ་བ་འདིའི་ཕྱོགས་བཟང་ལྷོ་ནུབ་ཏུ་འཁེལ་བས་ཕྱོགས་འདི་ནས་ལས་སྣེ་གཏོད་པའམ་ཐོག་མའི་ཞལ་གཟིགས་གནང་ན་བཀྲ་ཤིས་ལ་དོན་འགྲུབ་པ་ཡིན། དེ་ལྟར་གནང་མི་ཐུབ་ཚེ་བུམ་པ་སྟོང་པའི་ཕྱོགས་འདི་ངེས་པར་དུ་འཛེམ་དགོས། ཟླ་བ་འདིའི་ཚེས་1ནས་11བར་བུམ་སྟོང་གི་ཕྱོགས་བྱང་དང་ཚེས་12ནས་30འི་བར་བུམ་སྟོང་གི་ཕྱོགས་ཤར་དུ་འཁེལ་བ་ཡིན། དེ་ནས་དུས་ཀྱི་ཚེས་ཆ་བཟང་ངན་ནི་ཟླ་བ་འདིའི་ཚེས་30ཡོད་པ་ལས་ཚེས་5དང་29ཆད། ཚེས་22ལྷག། ཚེས་ཆ་འདི་དག་གི་ཁྲོད་ནས་སྐབས་དུས་འཚམས་པའི་ཚེས་ཆ་བཟང་བ་དྲུག་ཟུར་འདོན་ཞུས་ཡོད། དང་པོ། བོད་ཟླ་3པའི་ཚེས་2། ཕྱི་ཟླ་4པའི་ཚེས་19། རེས་གཟའ་ཉི་མ། ཉི་མ་གང་བཟང་ཞིང་ཁྱད་པར་དུ་ལྷ་གསོལ། ཕྱག་འབུལ། རབ་ཏུ་བྱུང་བ། སྨན་སྦྱོར། སྟོན་མོ། མི་ཆེན་བརྗེ་བ། དངོས་པོ་ཚུར་ལེན་སོགས་ལ་བཟང་། མཁར་རྨང་འདིང་བ། ལམ་ཞུགས། གཤིན་ཆོས། གཏར་སྲེག། ཁྱིམ་འཛིན་གྱི་བྱ་བར་ངན། འདི་ཉིན་ཚོང་གི་གནམ་སྒོ་འཁེལ་བས་ཚོང་ལས་འགོ་འཛུགས་དང་ཚོང་ལས་གཉེར་མི་རུང་། གཉིས་པ། བོད་ཟླ་3པའི་ཚེས་12། སྤྱི་ཟླ་4པའི་ཚེས་28། རེས་གཟའ་མིག་དམར། ཉི་མ་གང་བཟང་ཞིང་ཁྱད་པར་དུ་ཁ་མཆུ་གསོད་པ། བུ་ལོན་སྙེག་པ། མེ་བཙའ་རྒྱག་པ། ཁྱི་གསོ་བ། མདོས་ཟོར་འཕེན་པའི་ལས་རྣམས་བཟང་། རབ་ཏུ་བྱུང་བ། ནོར་ཕྱིར་གཏོང་བ། མཁར་ལས། རྟེན་བཞེངས་པ། ཆོས་ཉན། སྨན་སྦྱོར། ལམ་ཞུགས་བཅས་ལ་ངན། འདི་ཉིན་ཚོང་གི་གནམ་སྒོ་ཁེལ་བས་ཚོང་ལས་འགོ་འཛུགས་དང་ཚོང་ལས་གཉེར་མི་རུང་། འདི་ཉིན་གཟན་ཕུང་ཕྱོགས་ནུབ་ནས་ཤར་དུ་རྒྱུ་བས་གདོང་ཐུག་མི་བྱ། གསུམ་པ། བོད་ཟླ་གསུམ་པའི་ཚེས་14། ཕྱི་ཟླ་བཞི་པའི་ཚེས་30་རེས་གཟའ་ཕུར་བུ། ཉི་མ་གང་བཟང་ཞིང་ཁྱད་པར་དུ་སྡོམ་པ་འབོགས་པ། དབང་བསྐུར་བ། འཆད་ཉན། རྟེན་བཞེངས་པ། ལམ་ཞུགས། ཁྱིམ་གསར་འཛིན་པ། སྐྱེ་ཤིང་འཛུགས་ལ་བཟང་། ཁང་ཐོག་འབུབས་པ། སྐྲ་སེན་བྲེག་པ། མནའ་སྐྱེལ་བ། ཕྱུགས་གཏོང་བར་ངན། འདི་ཉིན་དམག་གི་གནམ་སྒོ་ཁེལ་བས་ཁ་མཆུ་རྩོད་པ། འཐབ་རྩོད་ཀྱི་ལས་རྣམས་བྱ་མི་རུང་། བཞི་པ། བོད་ཟླ་གསུམ་པའི་ཚེས་17། ཕྱི་ཟླ་ལྔ་པའི་ཚེས་3་རེས་གཟའ་ཉི་མ། ཉི་མ་གང་བཟང་ཞིང་ཁྱད་པར་དུ་གོ་གནས་སྤར་བ། དར་འཛུགས། ཁྲུས་བྱ་བ། སྟོན་མོ། བུ་ལོན་ལེན་པར་བཟང་། ཁང་མང་འདིང་བ། ནོར་ཕྱིར་གཏོང་བ། ལམ་ཞུགས། གཤིན་ཆོས། རོ་འདོན་པ། གཏར་སྲེག་བྱ་བར་ངན། འདི་ཉིན་བག་མའི་གནམ་སྒོ་ཁེལ་བས་བག་མ་གཏོང་ལེན་དང་གཉེན་སྒྲིག་བྱ་བ་གནང་མི་རུང་། ལྔ་པ། བོད་ཟླ་གསུམ་པའི་ཚེས་22། ཕྱི་ཟླ་ལྔ་པའི་ཚེས་8་རེས་གཟའ་པ་སངས། ཉི་མ་གང་བཟང་ཞིང་ཁྱད་པར་དུ་གཉེན་སྒྲིག་ལྷ་གསོལ། ཀླུ་ཆོག་ཀླུ་གཏོར། གྲོགས་སྒྲིག་སྟོན་མོ། རིག་པ་ཀློག་པ་བཟང་། འཕོ་སྐྱས། ཤག་འདེབས། དུར་སྲེག་དྲག་ལས་རྣམས་ལ་ངན། འདི་ཉིན་ཚོང་གི་གནམ་སྒོ་ཁེལ་བས་ཚོང་ལས་གཉེར་བ་དང་ཚོང་ལས་འགོ་འཛུགས་བྱ་མི་རུང་། དྲུག་པ། བོད་ཟླ་གསུམ་པའི་ཚེས་24། ཕྱི་ཟླ་ལྔ་པའི་ཚེས་11་རེས་གཟའ་ཟླ་བ། ཉི་མ་གང་བཟང་ཞིང་ཁྱད་པར་དུ་དཀྱིལ་འཁོར་བྲི་བ། ཀླུ་སྨན་གསོལ་བ། གཡང་ལེན། གཉེན་སྒྲིག་རྩི་ཤིང་འཛུགས་པར་བཟང་། སིལ་སྙན། ཁ་ཆུ་གཏུག་པ། གཡང་ནོར་གཏོང་བ། དྲག་པོའི་ལས་རྣམས་ངན། འདི་ཉིན་དམག་གི་གནམ་སྒོ་ཁེལ་བས་གྱོད་དང་འཁྲུག་རྩོད་ལས་ལ་འཛེམ། འདི་ཉིན་གཟན་ཕུང་ཕྱོགས་ནུབ་ནས་ཤར་དུ་རྒྱུ་བས་གདོང་ཐུག་མི་བྱ། འདི་ག་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་སྐར་དཔྱད་རྩིས་རིག་སྡེ་ཚན་ནས་ཟླ་རེར་རྩིས་འབྲས་སྙན་སྒྲོན་ཞུས་པའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ། སླར་ཡང་ཟླ་བ་རྗེས་མའི་རྩིས་འབྲས་ཕྱི་ཟླ་ལྔ་པའི་ཚེས་17་ཉིན་སྨན་རྩིས་ཁང་གི་དྲ་ཚིགས་འདིའི་ཐོག་གསན་གཟིགས་གནང་རྒྱུ་ཡོང་བ་ཞུ།